ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དམིགས་བསལ་གྱི་ཨི་ཟི་རལ་དང་ཧ་མ་སི་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་དམིགས་བསལ་གནས་ཚུལ་ཐོན་གྱིན་པ་ཅིག་ཆགས་བསྡད་རེད། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་ཧ་མ་སི་དང་ཨི་ཟི་རལ་གཉིས་བར་ལ་དམག་འཁྲུག་དེ་ཛ་དྲག་ཇེ་ཆེ་གི་ཐོག་ནས་འགྲོ་བཞིན་པ་རེད་མ་གཏོགས་བཟང་བའི་ཆ་ནས་འགྱུར་བ་གང་ཡང་འགྲོ་གི་མེད་པ་དེ་འདྲ་ཅིག་རེད། ཕྱོགས་གཞན་ཞིག་ནས་ཁོ་གཉིས་བར་ལ་དམིགས་བསལ་གྱི་དམག་འཁྲུག་མཚམས་འཇོག་འོང་ཐབས་ཀྱི་ཆེད་དུ་ཨ་མི་རི་ཀ་གིས་འགོ་ཁྲིད་ནས་ཉི་མ་60་གི་རིང་ལ་དམག་འཁྲུག་མཚམས་འཇོག་འོང་རྒྱུ་ལ་ཁོ་གཉིས་དེ་སྔོན་གྱི་སྐུ་ཚབ་དེ་ཚོ་ཨ་ནི་ཁ་ཏར་རྒྱལ་ཁབ་ཀྱི་དོ་ཧ་ཟེར་ཡ་དེའི་ནང་ལོགས་སོང་ནས་ཨ་ནི་ཕན་ཚུན་ད་ཆ་རྐྱེན་དང་དེ་འདྲ་གི་སྐད་ཆ་བཤད་ཡོད་པ་དེ་འདྲ་ཅིག་རེད་དེ། མཐའ་མ་དེ་ལ་ལམ་ལྷོང་གང་ཡང་མ་བྱུང་བར་རང་རང་སོ་སོ་ཕར་ལོག་དགོས་ཡ་གི་གནད་དོན་དེ་འདྲ་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཙམ་པ་ནི་ད་ཁོ་གཉིས་བར་ལ་ལམ་ལྷོང་དེ་འདྲ་མི་ཡོང་དུས་ཨ་ནི་ཅིག་དམིགས་བསལ་ད་ཅིག་བེན་ཇ་མིན་ནེ་ཐན་ཡ་ཧུ་ཨ་མི་རི་ཀ་ལ་སོང་ནས་ཌོ་ནལ་ཊམ་ཕུ་ཐུག་རྒྱུ་དང་དེ་འདྲ་གི་ཐོག་ནས་ད་ཁོ་གཉིས་ཀྱི་ཅིག་ཆི་ཟེར་གི་རེད་གོ་བཙན་ཤུགས་ཟེར་ན་རེད། ཡང་ན་བཙན་དབང་ཟེར་ན་རེད། གང་ལྟར་དེ་འདྲ་གི་ཐོག་ནས་ཨ་མི་རི་ཀ་གིས་བཏོན་པའི་གི་ཉི་མ་60་རིང་གི་དམག་འཁྲུག་མཚམས་འཇོག་ད་དེ་ནང་ལོགས་ཡོད་པའི་གི་དམིགས་བསལ་གི་ད་ཅིག་ཆ་རྐྱེན་དོན་ཚན་ག་རེ་ཡོད་མེད་དེ་ཚོ་ཚང་མ་ཨ་ནི་ཅིག་ཁས་ལེན་རྒྱུ་གི་ཐོག་ནས་ཤུགས་རྒྱག་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། ཡིན་པ་ཡིན་ནའི་ད་ཕར་ཕྱོགས་ཧ་མ་སི་གི་ངོས་ནས་ན་དེ་ཚོ་རྩ་བ་ཉིད་ནས་ཁས་ལེན་ཐུབ་མེད་པ་དེ་ཚོ་ཚང་མ་ཟེར་གི་ཡོད་མ་རེད། ད་མང་པོ་ཆ་རྐྱེན་མང་པོ་ཅིག་རྩ་བ་ཉིད་ནས་ཁོ་རང་ཚོ་གིས་ཁས་ལེན་མི་ཐུབ་ཡག་གི་གནད་དོན་དེ་འདྲ་ཏག་ཏག་ཅིག་ཡིན་དུས་ཨ་ནི་ད་རེས་ཀྱི་ཆི་ཟེར་གི་རེད་གོ་ཅིག་ཨ་མི་རི་ཀ་གིས་བཏོན་པའི་གི་ད་ཅིག་ཉི་མ་60་རིང་གི་དམག་འཁྲུག་མཚམས་འཇོག་འདི་འདྲ་ཡིན་ན་རྦད་ཁོ་རང་ཅིག་དྲང་བདེན་ལས་བརྒལ་ནས་དཔུང་བསྒྲིགས་ནས་ཨ་ནི་ཅིག་ད་དེ་འདྲ་གི་གནད་དོན་ཅིག་རེད་འདུག་མ་གཏོགས་པའི་གི་གཞན་པ་གང་ཡང་མི་འདུག་ཟེར་ཡ་གི་དེ་འདྲ་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་བསྡད་པའི་གི་གནས་ཚུལ་གི་ཐོག་ནས་ཨ་ནི་ད་ལྟ་ད་ཁོ་གཉིས་བར་ལ་ཅིག་ཞི་འགྲིག་ཡོང་ཐབས་མེད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནད་དོན་ཆགས་བསྡད་པ་དེ་རེད། དེ་ཙམ་པ་ད་གནད་དོན་དེ་འདྲ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཁོ་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ད་ཅིག་ཛ་དྲག་ཇེ་ཆེ་གི་འགྲོ་བཞིན་པ་དམིགས་བསལ་གྱི་དེ་རིང་ཕྱི་ཟླ་ད་བདུན་པའི་གི་ཚེས་པ་11་ཉིན་མོ་གནས་ཚུལ་ཐོན་པ་བྱས་པ་ཡིན་ན་ད་ཁ་རྩང་ཕྱི་ཟླ་བདུན་པའི་གི་ཚེས་པ་10་རེད་བ། དེའི་ཉིན་མོ་དེ་ལ་ཨི་ཟི་རལ་གྱི་དམིགས་བསལ་གྱི་ད་ལྟ་གྷ་ཛ་ནང་ལོགས་ལ་ཡོད་པའི་གི་ད་ལྟ་ས་ཆ་དེ་གི་སྨན་ཁང་དེ་གི་མིང་ལ་ཨ་ཏ་ཡ་ར་ལབ་ཀྱི་འདུག་བ། དེ་གི་སྨན་ཁང་དེ་ག་བ་འདུག་ཟེར་དུས་ཌི་ཡ་ཨ་བ་ལ་ལབ་ཡ་ས་ཆ་དེ་ནང་ལ་ཡོད་པ་བཤད་ཀྱི་འདུག་ད་སྨན་ཁང་དེ་འདྲ་ཡིན་ན་དམིགས་བསལ་གྱི་ད་ཅིག་སྨན་ཁང་ཆུང་ཆུང་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་སྨན་ཁང་ཆུང་ཆུང་དེ་གི་ཕྱི་ལོགས་ལ་ཨ་ནི་ནད་པ་དེ་ཚོ་བསྡད་ནས་སྙིང་རྗེ་ད་ཁོ་རང་ཚོ་གི་ཅིག་དམིགས་བསལ་གྱི་ནད་པ་བཅོས་རྒྱུ་སྨན་དང་དེ་འདྲའི་ལེན་ག་སླེབས་ཡོང་གི་རེད་བ། གཟུགས་པོ་ད་ཅིག་ག་རེ་ལབ་དགོས་རེད་ཡ། གསོ་སྐྱོང་བྱེད་རྒྱུ་དང་དེ་འདྲ་གི་སྨན་ཡོད་རེད་བ། ད་དེ་འདྲའི་ལེན་ག་སླེབས་ཡོང་དུས་དེ་ནང་ལ་ཨ་ནི་དམིགས་བསལ་གྱི་ཨི་ཟི་རལ་གྱིས་དྲག་རྒོལ་བྱས་ནས་གནམ་དམག་གིས་དྲག་རྒོལ་བྱས་ནས་མི་15་ཙམ་ཅིག་དེ་ནང་ལ་པ་ལི་སི་ཐན་གྱི་མི་སེར་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་ནང་ལོགས་ནས་ཨ་ནི་ཅིག་གྲངས་ཀ་10་འདྲ་ཡིན་ན་དཔེ་མི་སྲིད་ཀྱི་སྤུ་གུ་ཆུང་ཆུང་ད་ལོ་ཆུང་ཆུང་དེ་འདྲ་བསད་ཡོད་པ། ཨ་ནི་དེའི་ནང་ལོགས་ནས་ཡིན་ན་ད་སྙིང་རྗེ་སྐྱེ་དམན་དེ་འདྲའི་ཁོག་པ་ནང་ལོགས་སྤུ་གུ་ཡོད་མཁན་དེ་འདྲ་ཡང་མཉམ་དུ་བསད་བཞག་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ད་ལྟ་གྷ་ཛ་ནང་ལོགས་ལ་མི་དེ་འདྲའི་ད་སྤུ་གུ་ཆུང་ཆུང་དང་ཨ་ནི་ཅིག་ད་ཆི་ཟེར་གི་རེད་གོ་ཁོག་པ་ནང་ལོགས་སྤུ་གུ་ཡོད་མཁན་གི་སྐྱེ་དམན་རེད། ད་དེ་བཞིན་གི་རྒན་གོག་རེད། ད་དེ་ཚོ་ཤི་རྨས་གཏོང་རྒྱུ་དྲག་རྒོལ་གི་ཐོག་ནས་ཤི་རྨས་གཏོང་རྒྱུ་ཙམ་མ་ཟད་པའི་གི་ཨ་ནི་དམིགས་བསལ་གི་ད་ཕི་ནང་ལ་ཆི་ཟེར་གི་གོ་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་འཛམ་བུ་གླིང་གི་རྒྱལ་སྤྱི་གི་ད་ཅིག་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་གི་སྒྲིག་འཛུགས་དེ་ཚོ་གི་འགྲོ་བ་མིའི་གི་ཐོབ་ཐང་གི་རོགས་སྐྱོར་ཚན་པ་དེ་ཚོ་ཁྱོན་ནས་མི་གཏོང་བ་བཀག་བཞག་ཡོད་རེད་བ། ད་དེ་བཀག་ནས་དེ་གི་ཚབ་ལ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱི་འགོ་ཁྲིད་པའི་གི་ཨ་ནི་ཁོ་རང་ཚོ་གི་རོགས་སྐྱོར་ཚན་པ་ཅིག་ཡོད་རེད། ག་རེ་དེ་ལ་གི་མིང་ལ་ཕལ་ཆེར་འདི་འདྲ་ཅིག་ལབ་གི་འདུག་བསམ་ཞིག Project Hope ལབ་ཡ་ཅིག་རེ་བའི་གི་ལས་འགུལ་ཟེར་གི་རེད་བ། ད་གང་ལྟར་དེ་འདྲའི་ཅིག་ཁོ་རང་ཚོ་གིས་བྱས་ཡོད་པ་རེད་དེ། ཡིན་པ་ཡིན་ན་དེ་ག་བ་ལས་ད་ཅིག་རོགས་སྐྱོར་འདྲ་དེ་དྲངས་པ་ཡིན་ན་དེ་ནང་ལ་ཨི་ཟི་རལ་གིས་དྲག་རྒོལ་མང་པོ་བྱས་ནས་པ་ལི་སི་ཐན་གྱི་མི་སེར་མང་པོ་བསད་བསྡད་པའི་གི་དེ་འདྲ་གི་གནད་དོན་བྱུང་བསྡད་པ་རེད། དེ་ཡིན་དུས་ཙམ་པ་ད་དེ་གི་ད་ཕི་ནང་ལ་གྷ་ཛ་ནང་ལོགས་ཡོད་པའི་གི་ད་མི་སེར་དེ་ཚོར་སྙོབ་ཐུབ་ཡ་གང་ཡང་ཅིག་ཡོང་གི་མེད་དུས་ཨ་ནི་ད་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་གཞན་པ་དེ་ཚོ་གི་བཀག་བཞག་ཡོད་རེད་བ། དེ་ཡིན་ཙམ་པ་ད་མི་ཧ་ལས་པ་གི་མང་པོ་དམིགས་བསལ་གི་སྤུ་གུ་དེ་ཚོ་རིགས་འདྲ་ཡིན་ན་ད་མུ་གེ་ཤི་རྒྱུ་སྙིང་རྗེ་ཁ་ལག་ཟ་རྒྱུ་མེད་མི་ད་ངོ་མ་ཅན་གྱི་མི་ཡུལ་གྱི་དམྱལ་བ་ལྟ་བུ་དེ་ད་གསོན་ཉེན་ཡོང་བཞིན་པ་ཟེར་ན་མི་འདུག་གང་ལྟར་ད་དེ་ལས་ལྷག་ཙམ་ཅིག་དམྱལ་བ་ཟེར་རྒྱུ་ཅིག་མེད་པའི་གི་གནས་སྟངས་དེ་ད་ལྟ་གྷ་ཛ་ནང་ལོགས་ལ་ཆགས་བསྡད་པ་དེ་ད་གསལ་པོ་ཞེ་པོ་ཅིག་རེད་འདུག་རེད། ད་ཆི་ཟེར་གི་རེད་གོ་མི་དེ་ཚོ་ཟ་རྒྱུ་འཐུང་རྒྱུ་མེད་ནས་ཤི་འགྲོ་གི་ཡོད་པ་མུ་གེ་ཤི་འགྲོ་བས་དེ་ནས་བསྡད་ས་མེད་ནས་ཁང་པ་ཚང་མ་གཏོར་སྐྱོན་གཏོང་བཞིན་པའི་ད་ལྟ་ཁང་པ་ལོ་ལི་ཅིག་ཧ་ཅང་མེད་པའི་གི་དེ་འདྲ་གི་གྷ་ཛ་ནང་ལོགས་ལ་གནས་ཚུལ་ཤེས་བསྡད་དགོས། ད་དེ་ཚོ་ཚང་མ་གཏོར་སྐྱོན་གཏོང་ཚར་བའི་གི་ད་ཧ་ལས་པ་གི་ཡ་ང་བོ་དང་སྙིང་རྗེ་བོ། འཛམ་གླིང་གི་ད་དམྱལ་བ་ཟེར་ན་ངོ་མ་ད་དེ་འདྲ་ཅིག་རེད་མ་གཏོགས་པའི་གཞན་པ་གང་ཡང་མེད་པའི་གི་གནས་སྟངས་ལྟ་བུ་ཅིག་ད་ལྟ་གྷ་ཛ་ནང་ལོགས་ལ་ཡོད་པའི་གི་སྙིང་རྗེ་པ་ལི་སི་ཐན་མི་སེར་དེ་ཚོ་གི་མྱོང་བཞིན་པའི་གི་དེ་འདྲ་གི་གནད་དོན་རེད་བསྡད་པ་རེད། དེ་ནས་དེ་དང་མཉམ་དུ་ད་རེས་ཀྱི་དྲག་རྒོལ་འདི་དང་འབྲེལ་བའི་ཐོག་ནས་ཨི་ཟི་རལ་གྱིས་ག་རེ་བཤད་ཡོང་འདུག་ཟེར་ན། ད་དེ་ནང་ལ་དམིགས་བསལ་གྱི་སྨན་ལེན་ས་དང་དེ་འདྲ་གི་ས་ཆ་དེ་ནང་ལ་ད་ཁོ་རང་ཚོ་གི་སྔོན་མ་ནས་བཤད་བསྡད་པའི་གི་ཧ་མ་སི་གི་དམིགས་བསལ་གྱི་དམག་གི་སྡེ་ཁག་འདི་ལ་མིང་དེ་ལ་ནུ་ཁ་ལབ་ཡ་ཅིག་འདུག་དམག་གི་དཔུང་དམག་ཅིག་འོ་དེ་ཁོ་རང་ཚོ་ལ་དམིགས་བསལ་གྱི་ས་ཆ་དེ་ནང་ལ་གོ་སྒྲིག་བྱས་བསྡད་པའི་དེ་ཡིན་དུས་ཁོ་རང་ཚོ་གི་དེ་ནང་ལ་བརྒྱབ་ཡིན་ཟེར་ནས། ད་དེ་འདྲ་ཨི་ཟི་རལ་གྱི་སྔོན་མ་ནས་ད་མི་སེར་གྱི་ཐོག་ལ་དྲག་རྒོལ་བྱས་བསྡད་དུས་ཁོ་རང་ཚོ་གི་ད་དེ་འདྲ་སྐད་ཆ་བཤད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་གང་དང་ག་རེ་ཡིན་ན་མིན་ན་དེ་ནང་ལ་ད་ཅིག་འཇིགས་སྐུལ་རིང་ལུགས་པ་དེ་ཚོ་གོ་ཡོད་ན་རེད་མེད་ན་རེད། ད་ཁ་ཤས་གནས་ཚུལ་བདེན་པ་ཡིན་གྱི་རེད། ཁ་ཤས་ཡིན་གྱི་མ་རེད། དེ་ཡིན་པ་ཡིན་ནའི་དྲག་རྒོལ་བྱས་ནས་མི་སེར་བསད་པ་ཙམ་གྱི་དེ་ད་ཅིག་རྒྱལ་སྤྱི་གི་ཁྲིམས་འགལ་ཙམ་མ་ཡིན་ཙམ། མི་གི་བཟང་སྤྱོད་ཀྱི་ཆ་ནས་བཤད་པ་ཡིན་ན་རང་བཞིན་གྱིས་ད་ཁྲིམས་འགལ་ཅིག་ཡིན་པ་དེ་ཅིག་བཤད་མི་དགོས་པ་གི་དམིགས་བསལ་གྱི་ཆི་ཟེར་གི་གོ་བཟང་སྤྱོད་ལ་དགའ་བའི་གི་བྱ་སྤྱོད་ངན་པ་ཅིག་ཡིན་པ་དེ་བཤད་མི་དགོས་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ད་ལྟ་ཡིན་ན་ཅིག་ཨི་ཟི་རལ་གྱི་དཔུང་འཇུག་དེ་འདྲ་ཡིན་ན་གྷ་ཛ་གི་བྱང་ཕྱོགས་དང་ལྷོ་ཕྱོགས་གཉིས་ཀ་ལ་ད་ཤུགས་ཆེན་པོ་ཅིག་གི་དེ་ནི་དཔུང་འཇུག་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་དེ་འདྲ་གི་དཔུང་འཇུག་གི་ཚུལ་ལ་དམིགས་བསལ་གྱི་བདུན་ཕྲག་གཅིག་ཙམ་གྱི་ནང་ལོགས་ལ་ཧ་མ་སི་གི་ད་ཧོ་ཏི་ཀ་ལ་འཇབ་རྒོལ་ལབ་དགོས་ར་ཨེམ་བུ་ཤི་ལབ་ཡ་དེ་འདྲའི་དྲག་མོ་འགའ་བྱས་ནས། ཨ་ནི་དེའི་གི་འབར་མདེལ་གས་འཐོར་བྱུང་རྒྱུ་དང་ཁོ་རང་ཚོ་གི་དམག་མི་གི་འཇབ་རྒོལ་བྱེད་རྒྱུ་དེ་འདྲ་གི་ཐོག་ནས་ཨི་ཟི་རལ་གི་དམག་མི་མང་པོ་ཅིག་བསད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་ཤག་བདུན་ཕྲག་གཅིག་ཙམ་ནང་ཁུལ་ལ་རེད་ད། ད་དེ་བདུན་ཕྲག་འདི་གི་དམིགས་བསལ་གྱི་གཟའ་ཟླ་བ་གི་དེ་ཉིན་མོ་ལ་ཡིན་ན་དམིགས་བསལ་གྱི་ཆི་ཟེར་གི་རེད་གོ། ད་ལྟ་གྷ་ཛ་གི་ལྷོ་ཕྱོགས་ལ་ཡོད་པའི་གི་གྲོང་ཁྱེར་ཅིག་འདུག་པ། བེད་ཧ་ནུན་ལབ་ཡ། དེ་ནང་ལ་ཨ་ནི་ཅིག་ཆི་ཟེར་གི་རེད་གོ། ཨི་ཟི་རལ་གི་དཔུང་འཇུག་ཅིག་བྱས་ཡོང་དུས། དེ་ནས་ད་ལྟ་ཧ་མ་སི་གི་འཇབ་དམག་གི་དྲག་རྒོལ་བྱས་ནས། སྐབས་དེ་དུས་ཨི་ཟི་རལ་གི་དམག་མི་ལྔ་བསད་པ་དང་14་ཙམ་ཅིག་རྨས་སྐྱོན་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དྲག་རྒོལ་བྱེད་ས་དེ་ས་ཆ་དེ་འདྲ་ཡིན་ན་ད་ལྟ་ཆི་ཟེར་གི་རེད་གོ། ཨི་ཟི་རལ་གི་དམག་དཔུང་དེ་ཚོ་གི་ས་ཆ་དེ་ཚོ་གཙང་མ་བཟོ་ནས་དེའི་ཁོ་རང་ཚོ་གི་ད་དམག་གི་ས་ཆ་མ་ཡིན་པ་གི་དམིགས་བསལ་གི་ལྟེ་གནས་ཟེར་གི་རེད་པ། བྷ་ཧྥར་ཛོན་ལབ་ཡ་དེ་འདྲ་ཅིག་བཟོ་ཡ་གི་འཆར་གཞི་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་དེ་ནང་ལ་ད་ཨི་ཟི་རལ་གི་དཔུང་འཇུག་དེ་སླེབས་འོང་དུས་ཨ་ནི་ཧོ་ཏི་ཀ་ལ་ཧ་མ་སི་གི་འཇབ་དམག་བརྒྱབ་ནས་ད་དམག་མི་མང་པོ་དེ་འདྲ་ཅིག་ཤི་རྨས་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཤག་དེ་དང་མཉམ་དུ་ཕྱི་ཟླ་7་པའི་གི་ཚེས་པ་10་ཁ་རྩང་རེད་པ། དེའི་ཉིན་མོ་ལ་ཆ་མཚོན་པ་ཡིན་ན་དམིགས་བསལ་གྱི་ད་ལྟ་གོ་ལང་ནི་ཟེར་ཡ་གི་དེའི་གི་དམག་གི་སྡེ་ཁག་ཅིག་འདུག་པ། ཨི་ཟི་རལ་གི་དེའི་གི་དམག་དཔོན་ཁོ་རང་གི་མིང་ལ་རི་ཡ་བྲང་ལབ་ཡ་ཅིག་འདུག་ཨ་ནི་ཁོ་དང་དམག་མི་མང་པོ་ཅིག་དམིགས་བསལ་གྱི་ད་ཁང་པ་བརྩེགས་ཡོད་འཇོག་གི་དེ་འདྲ་ཅིག་ནང་ལོགས་ལ་ད་ཧ་མ་སི་དམག་མི་དེ་ཚོ་གོ་སྒྲིག་བྱས་བསྡད་ཡོད་པ་ཞིག་ཤེས་ཤིག་ག་དེ་ནང་ལོགས་འཛུལ་ཡོང་དུས་ད་དེའི་ནང་ལོགས་ཧ་མ་སི་གི་འབར་མདེལ་དེ་འདྲ་སྦས་ཡོད་འདུག་པ། མི་མཐོང་ས་ལ། དེ་ཚོ་ཚང་མ་གས་འཐོར་བྱུང་ནས་དམག་དཔོན་འདི་གཙོས་པའི་གི་དམག་མི་མང་པོ་ཅིག་བསད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཤག་དེ་ས་ཆ་འདི་འདྲ་ཡིན་ན་གཙོ་བོ་བྱེད་ས་དེ་ད་ལྟ་གི་གྷ་ཛ་གི་ལྷོ་ངོས་ལབ་དགོས་རེད་པ། ཁཱན་ཡུ་ནན་སི་ལབ་ཡ་ད་དེ་ནང་ལ་སྔོན་མ་ཁོ་རང་གཉིས་དམག་དྲག་མོ་བརྒྱབ་བསྡད་ས་གི་ས་ཆ་ཅིག་རེད་ནི་ལེ་རེད། འོ་དེ་ནང་ལ་ཡིན་པ་དེ་འདྲ་ཅིག་བཤད་གི་འདུག་དེ་ཙམ་མ་ཟད་པའི་གི་ཨ་ནི་ཅིག་དམིགས་བསལ་གི་ད་ལྟ་གི་གྷ་ཛ་ནང་ལོགས་ལ་ཡོད་པའི་གི་ཅི་ཟེར་གི་རེད་གོ། ཨི་ཟི་རལ་གི་དམིགས་བསལ་གི་དམག་མི་གི་ད་རླངས་འཁོར་མང་པོ་ཡོད་ལེ་རེད་པ། ད་དེ་ཚོ་གི་ཐོག་ལ་ཨ་ནི་ཅིག་ཧ་མ་སི་གི་དམིགས་བསལ་གི་འཇབ་རྒོལ་དྲག་པོ་དེ་འདྲ་བྱས་ནས་དོ་ཁུར་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཙམ་མ་ཟད་པའི་གི་དམིགས་བསལ་གི་དེ་རིང་གནས་ཚུལ་ཐོན་པ་ཞིག་པ་ཡིན་ན་ཕྱི་ཟླ་7་པའི་གི་ཚེས་པ་11་ཉིན་མོ་དེ་ལ། ཨ་ནི་ད་ཆི་ཟེར་གི་རེད་གོ། ཨི་ཟི་རལ་གི་དམག་དཔུང་དཔུང་འཇུག་བྱས་པ་དེ་འདྲ་ལ་ཨ་ནི་ཅིག་ཞབས་ཏུ་ཧ་མ་སི་གི་ད་ཅིག་འཇབ་རྒོལ་དྲག་པོ་བྱས་པའི་ཐོག་ནས་དམིགས་བསལ་གི་དམག་མི་གཅིག་ཁོ་རང་གི་མིང་ལ་ཨབ་ར་ཧམ་ཨ་ཛུ་ལེ་ལབ་གི་འདུག་ཨ་ནི་ཁོ་རང་རྨས་སྐྱོན་བཏང་ནས་ཡ་ད་ཆི་ཟེར་གི་རེད། ས་དང་སྔོ་ས་གི་དེ་འདྲ་གི་གྲུབ་ཆ་ཡོད་རེད་པ། དེ་ནས་མར་ཟག་ནས་ས་གི་འོག་ལ་མར་ཟག་འོང་དུས་ས་གི་ཐོག་ལ་དེ་ནས་ཁོ་ད་ཤི་མེད་པ་དེ་རྨས་སྐྱོན་ལྗིད་ཚད་ཅིག་གཏོང་བཞག་པའི་གི་གནས་ཚུལ་དེ་འདྲ་ཡོད་ས་རེད། དེ་བསམ་རྒྱུ་ཁག་ཙམ་མ་ཟད་པའི་གི་བརྙན་ཐུང་དེ་འདྲ་མཐོང་རྒྱུ་འདུག་པ། དེ་ཙམ་པ་ཨ་ནི་ཧ་མ་སི་གི་དམག་མི་དེ་ཚོ་རྩ་ལ་རྦད་དེ་མདུན་ལ་ཡོང་ནས་ཨ་ནི་ཁོ་རང་གི་མེ་མདའ་དེ་ཚུར་འཕྲོག་ཨ་ནི་ཚུར་འཕྲོག་ཚར་བའི་རྗེས་ལ་མེ་མདའ་ཁུ་ཁ་དེ་ཁོ་གི་མགོ་དང་ལུས་པོ་ལ་ཕལ་ཆེར་ཐུག་མ་ཐུག་གི་དེ་འདྲ་གི་ཐོག་ནས་ཨ་ནི་མེ་མདའ་བཏབ་ནས་བསད་བཞག་གི་འདུག་ད་དེ་ཚོ་ལ་ལྟ་འོང་དུས་ཧ་ལས་པ་གི་འཇིགས་སུ་རུང་བའི་གི་གནད་དོན་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་དུས་ཙམ་པ་ད་དེ་ཚོ་ཡིན་ན་ཧ་ཅང་གི་ཆི་ཟེར་གི་རེད་གོ། ཆེད་དུ་ཧ་མ་སི་གི་བརྙན་ཐུང་དེ་འདྲ་བཟོས་ནས་ཨ་ནི་ཅིག་དྲ་རྒྱ་གི་ཐོག་ལ་བཀྲམ་ནས་དམག་མི་དེ་འདྲ་ཅིག་བསད་རྒྱུ་གི་ཐོག་ནས་ཡིན་ན་དེའི་དམག་མི་བསད་པ་ཙམ་མ་ཡིན་པ་བསད་ཡག་གི་ལས་ཀ་བྱེད་སྟངས་ཅིག་འདུག་པ། བསད་སྟངས་ཅིག་དེ་ཧ་ལས་པ་གི་ ཅིག་འཇིགས་སུ་རུང་བའི་གི་དེ་འདྲ་གི་གནད་དོན་ཅིག་བྱུང་ཡོད་པའི་གི་དེ་འདྲ་གི་རེད་འདུག་དེ་ཡིན་ཙམ་པ་བདུན་ཕྲག་གཅིག་ཙམ་གི་ད་འདི་ནང་ལོགས་ལ་ཨ་ནི་ཧ་མ་སི་གི་འཇབ་རྒོལ་དྲག་པོ་གི་ཐོག་ནས་རེད། དེ་བཞིན་གི་འབར་མདེལ་གས་རྒྱུ་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཆི་ཟེར་གི་ཨི་ཟི་རལ་གི་དམག་དཔོན་དང་དམག་མི་མང་པོ་ཅིག་ལ་ཤི་རྨས་ཚབས་ཆེན་བཏང་ཡོད་པའི་གི་མ་ཟད་པའི་གི་ཨ་ནི་ཁོ་རང་ཚོ་གི་གོ་མཚོན་དེ་འདྲ་ཡང་ཅིག་ཆི་ཟེར་གི་རེད་གོ་ད་ཅིག་གཏོར་རྒོལ་ཆེན་པོ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་འགྲོ་བཞིན་པ་དེ་འདྲ་ཅིག་རེད་འདུག་ཤག་དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཨ་ནི་ཧ་མ་སི་གི་བསྐྱར་དུ་ཨ་ནི་ཁོ་རང་ཚོ་དམག་འཕངས་མེད་པ་མུ་མཐུད་ནས་ཨ་ནི་ཨི་ཟི་རལ་དང་དམག་རྒྱག་རྒྱུ་ཡིན་པའི་གི་དམིགས་བསལ་གི་འབོད་སྒྲ་ཆེན་པོ་སྒྲོག་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ད་ཨི་ཟི་རལ་གི་དམིགས་བསལ་གི་2023ལོ་ནས་བཟུང་ཁོ་རང་ཚོ་གི་ཕ་ནང་ལ་གྷ་ཛ་ནང་ལ་དཔུང་འཇུག་བྱས་ནས་ད་ཧ་མ་སི་གི་འགོ་གཙོ་ཕལ་ཆེ་བ་ཅིག་བསད་ཚར་ལེ་རེད། ད་ལྟ་འགོ་གཙོ་ད་ཅིག་ཧ་ལས་པ་གི་ནུས་པ་ཡོད་མཁན་དེ་འདྲ་ཡོད་རེད་ཟེར་ན་ཕལ་ཆེར་ཡོད་མ་རེད། ད་ཚང་མ་བསད་ཚར་བ་དེ་འདྲ་འདྲ་ཅིག་རེད་འདུག་རེད། ད་སྔོན་མ་ཅི་ཟེར་གི་རེད་གོ་གྷ་ཛ་ནང་ལོགས་ཡོད་པའི་གི་ཧ་མ་སི་གི་དམག་དཔོན་གསར་པ་དེ་འདྲ་ཅིག་གིས་སྐད་ཆ་བཤད་ཚུལ་བྱས་པ་ཡིན་ན་གྷ་ཛ་གི་ས་ཆ་བརྒྱ་ཐམ་པ་ཙམ་ཅིག་བརྒྱ་ཆ་80ཐམ་པ་ཙམ་ཅིག་ཟིན་ཚར་རེད། དམག་དཔོན་ཡིན་ན་95ཙམ་ཅིག་བསད་ཚར་རེད། ཡོད་མ་རེད་ཟེར་གི་འདུག་བ། ད་དེ་འདྲ་གི་བསད་ཚར་རེད། དེ་ནས་བཟུང་ཁོ་རང་ཚོ་གི་2023ནས་བཟུང་འགོ་བཙུགས་ནས་གྷ་ཛ་ནང་ལོགས་དྲག་རྒོལ་བྱས་ཡོང་དུས་ཙམ་པ་དམིགས་བསལ་གི་དྲག་སྤྱོད་པ་གི་ས་ཚིགས་ལྟེ་བ་ག་ཚོད་ཙམ་ཅིག་ལ་དྲག་རྒོལ་བྱས་འདུག་ཟེར་དུས་ཙམ་པ་7500ཙམ་ཅིག་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དམིགས་བསལ་གི་འདས་པའི་གི་བདུན་ཕྲག་གཅིག་གི་ནང་ལོགས་ལ་ཨ་ནི་ད་ལྟ་གི་ཨི་ཟི་རལ་གི་དམིགས་བསལ་གི་དམག་གི་དཔུང་འཇུག་གཉིས། གཅིག་དེ་ལ་གོ་ལན་ནི་སྡེ་ཁག་དམག་གི་སྡེ་ཁག་དང་། ཨ་ནི་གཞན་པ་དེ་འདྲ་ཡིན་ན་ཡ་ཡ་ལང་ཡུ་ནིཊ་ཟེར་དམག་གི་སྡེ་ཁག་འདི་གཉིས་ཀྱིས་སྣེ་ཁྲིད་པའི་གི་ཐོག་ནས་ཕ་ནང་གྷ་ཛ་ནང་ལོགས་ལ་དམིགས་བསལ་གི་གྷ་ཛ་གི་ལྷོ་ཕྱོགས་ངོས་སུ་ད་ལྟ་ཁཱན་ཡུ་ནི་སི་ལབ་ཡ་ཅིག་མི་འདུག་དེ་ནང་ལོགས་ལ་བདུན་ཕྲག་གཅིག་ཙམ་གི་སྔོན་ནང་ལོགས་དྲག་རྒོལ་བྱས་ནས། དམིགས་བསལ་གྱི་འཇིགས་སྐུལ་རིང་ལུགས་པ་གི་ས་གནས་དང་ད་མཚོན་ཆ་རྒྱག་ས་དང་ཁོ་རང་ཚོ་གི་ད་དམག་གི་ལྟེ་གནས་དེ་འདྲ་ཡོད་རེད་བ། ད་དེ་འདྲ་གི་འདྲ་མི་འདྲ་130ལྷག་ཙམ་ཅིག་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དྲག་རྒོལ་དེ་འདྲ་བྱས་ནས་མང་ཆེ་བ་ཚོ་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནང་ལོགས་ནས་དམིགས་བསལ་གཅིག་དེ་ག་རེ་རེད་ཟེར་ན་ས་འོག་གི་སྦུག་ལམ་ལབ་དགོས་ར་ཊ་ནལ། ད་དེ་འདྲའི་དམིགས་བསལ་གྱི་རིང་ཚད་ཀྱི་ཐོག་ནས་ཡིན་ན། ད་ཆི་ཟེར་གི་གོ་ང་ཚོ་གི་ཚད་གཞི་འཇལ་སྟངས་ཀྱི་མི་ཊར་ལབ་ཡ་ཅིག་ཡོད་རེད་བ། དེའི་གི་ཐོག་ནས་བཤད་པ་ཡིན་ན་རིང་ཚད་དེ་500། མར་གཏིང་མར་ད་ཅི་མར་ས་འོག་ལ་མར་གི་རིང་ཚད་ཅིག་ཡོད་རེད་བ། འདི་གི་ཡིན་ན་དམིགས་བསལ་གྱི་མི་ཊར་13ཐམ་པ་ཡོད་པ་གི་དེ་འདྲ་གི་སྦུག་ལམ་སྤྲང་མོ་ཆེན་པོ་གཅིག་ལ་ཨ་ནི་ཁོ་རང་ཚོ་གིས་དྲག་རྒོལ་བྱས་ནས་འདི་གཏོར་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ། ད་ལྟ་གནས་ཚུལ་ཐོན་པ་བྱས་ན་སྦུག་ལམ་འདི་འདྲ་ཡིན་ན་དམིགས་བསལ་གྱི་གྷ་ཛ་ནང་ལ་ཡོད་པའི་གི་འཇིགས་སྐུལ་རིང་ལུགས་པ་གི་ད་ཅི་བེད་སྤྱོད་གཏོང་རྒྱུ་དང་ཁོ་རང་ཚོ་གི་དམིགས་བསལ་གྱི་བཙན་ས་ཟེར་གི་རེད་བ། དེ་འདྲ་ཡོད་ན་མེད་ན་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་ལྟ་ཁོ་གཉིས་བར་ལ་ཕྱོགས་གཉིས་ཀ་གི་ཐོག་ནས་ད་ཧ་མ་སི་གི་སྔོན་མ་ནས་ཐད་ཀར་ཨི་ཟི་རལ་ལ་དྲག་རྒོལ་བྱེད་ཡག་གི་ད་ལབ་མི་དགོས་པ་གི་གནས་སྟངས་ཆགས་ཚར་རེད། ད་འཇབ་རྒོལ་གི་ཐོག་ནས་ཁོ་རང་ཚོ་གི་ཨ་ནི་ལྐོག་ལྐོག་སུད་སུད་གི་ཐོག་ནས་འཇབ་རྒོལ་བྱེད་རྒྱུ་དང་དེ་བཞིན་གི་ཨ་ནི་ཅིག་འབར་མདེལ་དེ་འདྲ་སྦས་ནས་ཨ་ནི་ཅིག་ད་དམག་མི་བསད་རྒྱུ་ཟེར་གི་རེད་བ། དེ་འདྲ་གི་ཚབས་ཆེན་བྱས་ཡོད་པ་དང་ཨ་ནི་ཅིག་ཨི་ཟི་རལ་གི་ཡིན་ན་དཔུང་འཇུག་དེ་ཇེ་སྔ་གི་ཐོག་ནས་ད་གཏོར་རྒོལ་ཚབས་ཆེན་དེ་འདྲ་གཏོང་གི་ཡོད་པའི་གི་ཛ་དྲག་ཧ་ཅང་ཆེན་པོ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ཨ་ནི་དམིགས་བསལ་གི་ཨི་ཟི་རལ་གི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ཨ་མི་རི་ཀ་ལ་སོང་། ད་ཌོ་ནལ་ཊམ་ཕ་གཙོས་པའི་གི་ཨ་མི་རི་ཀ་གི་ཆེས་མཐོའི་མི་སྣ་དེ་ཚོ་ཚང་མ་ཐུག་དེ་ནས་ཁོ་ཚུར་སླེབས་ཚར་ནས་ད་དམིགས་བསལ་གི་དེ་རིང་གི་ཁོ་རང་གི་སྐད་ཆ་བཤད་འཇོག་བཏང་བ་ཡིན་ན་ད་ཧ་མ་སི་གི་ཆབ་སྲིད་ཉི་མ་60་ཨ་མི་རི་ཀ་གི་བཏོན་པའི་གི་ཆ་རྐྱེན་ཟེར། ད་མེ་འཕེན་མཚམས་འཇོག་གི་ཞི་འགྲིག་འདི་ཁས་མ་བླངས་པ་ཡིན་ན་ཉི་མ་60་ནང་ལོགས་ཁོ་རང་ཚོ་གི་ད་དམིགས་བསལ་གི་ཡིན་ཟེར་ཡ་གཅིག་གི་གནད་དོན་མ་བྱུང་བ་ཡིན་ན། དེ་ནས་ཁོ་རང་ཚོ་གི་དྲག་པོ་གི་ཐོག་ནས་གྷ་ཛ་དེ་ད་དབང་སྒྱུར་བྱེད་རྒྱུ། ད་ལྟ་ཧ་མ་སི་ཡོངས་སུ་རྩ་མེད་བཟོ་རྒྱུ་གི་ཐེ་ཚོམ་རྩ་བ་ཉིད་ནས་མེད་ཟེར་ནས་སྐད་ཆ་རྫིག་པོ་ཅིག་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་ང་ཚོ་ཤེས་དགོས་ཀྱི་ཅི་རེད་ཟེར་ན། 2023ལོ་ནས་བཟུང་དེ་རིང་གི་བར་དུ་ལས་ད་ཅིག་ཐབས་བརྒྱ་ཇུས་སྟོང་གི་ཐོག་ནས་ཨི་ཟི་རལ་གི་དཔུང་འཇུག་དྲག་པོ་ད་ཕ་ནང་ལ་གྷ་ཛ་ལ་བྱས། ཁོ་གཉིས་བར་ལ་ཞི་འགྲིག་ཡིན་རྒྱུ་དེ་ཚོ་རྩ་མེད་གཏོང་། མགོ་ནས་དཔུང་འཇུག་བྱས། ད་སྟེགས་བྱེད་མཁན་དེ་ཨི་ཟི་རལ་ཡིན་པ་དེ་ང་ཚོ་ཚང་མ་ཤེས་གསལ་རེད། དེ་འདྲ་བྱས་རེད་དེ་ཁོ་རང་ཚོ་གི་དྲག་པོ་གི་ཐོག་ནས་ད་ཅི་ཟེར་གི་རེད་གོ་ཧ་མ་སི་དེ་རྩ་མེད་བཟོ་རྒྱུ་གི་དེ་འདྲ་གི་ཐབས་བརྒྱ་ཇུས་སྟོང་སྔོན་མ་ནས་བྱས་པའི་གི་དེ་འདྲ་གི་རེད་དེ། ཡིན་པ་ཡིན་ནའི་ད་ཅི་བརྒྱུད་རིམ་དེ་གི་ནང་ལོགས་ལ་དམག་དཔོན་ཕལ་ཆེ་བ་བསད་ཚར་ལེ་རེད། དེ་ནས་ཅི་ཟེར་གི་རེད་གོ་ད་དམག་མི་ཧ་ལས་པ་གི་མང་པོ་བསད་ཚར་ལེ་རེད་དེ། ཡིན་པ་ཡིན་ནའི་ཁོ་རང་ཚོ་གི་དྲག་པོ་གི་ཐོག་ནས་ད་དུང་ཡིན་ན་ཨ་ནི་ཅི་ཧ་མ་སི་དང་དབང་ཡོད་ཐུབ་མེད་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་རེད། དེ་ཡིན་དུས་ཙམ་པ་ཉི་མ་60་ནང་ལོགས་ཁོ་རང་ཚོ་ཁས་མ་བླངས་པ་ཡིན་ན་ཨ་ནི་ཅི་དྲག་པོ་གི་ཐོག་ནས་ཡོངས་སུ་རྩ་མེད་བཟོ་རྒྱུ་ཡིན་ཟེར་རྒྱུ་དེ་གནད་དོན་ག་འདྲ་འདྲ་ཅིག་ཆགས་ན་འདས་ཟིན་པའི་གི་གནས་སྟངས་ལ་བལྟ་བ་ཡིན་ན་སྐད་ཆ་དེ་ དེ་ཙམ་གྱི་རྒྱུ་མཚན་མེད་འཇོག་འདྲ་ཅིག་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་ཅིག་གནས་སྟངས་རེད། ཡིན་པ་ཡིན་ནའི་ཉི་མ་60་ནང་ལོགས་ལ་ཨ་ནི་ཅིག་ཧ་མ་སི་གིས་ཁས་མ་བླངས་པའི་གི་གནས་སྟངས་ཆགས་ན་ཨ་ནི་ཅིག་ཛ་དྲག་ཆེན་པོ་ཅིག་འབྱུང་རྒྱུ་ཡིན་པ། ད་དེ་ཨི་ཟི་རལ་དང་ཧ་མ་སི་གཉིས་ཙམ་མ་ཡིན་པ་ཨ་མི་རི་ཀ་དེ་གས་ག་རེ་བྱེད་དགོས་ད་ཆགས་གོ་མ་རེད་བ། དེ་ཙམ་པ་ད་གནད་དོན་དེ་ཧ་ཅང་གི་དོགས་གཞི་ཅན་གྱི་གནད་དོན་དེ་འདྲ་ཅིག་བརྗོད་ཡོད་པའི་གི་གནད་དོན་རེད། དེ་ཤ་དེ་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ཏག་ཏག་ཡང་ལོག་ཤིག་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།